བསྟན་འཛིན་དབྱངས་ཅན་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ཁྱེད་རང་ད་འདི་ལ་བོད་ཡིག་དང་ནང་ཆོས་སྦྱང་ག་སླེབས་དུས་ར་ཟླ་བ་གཅིག་གུང་སེང་སྐབས་སུ་ར། ད་ལོ་ད་ཁྱེད་རང་འཛིན་གྲྭ་དེ་ང་ཚོ་འཛིན་གྲྭ་ར་ངེད་ཀྱི་བོད་ཡིག་ལ་རྒན་ལགས་གཞན་པ་གི་ནང་ཆོས་དང་འདི་བསླབ་གི་ཡོད་ར། མ་རེད། ཨ་ནི་ཁྱེད་རང་འདི་ལ་ད་ཉི་མ་གཅིག་ལ་རྒན་ལགས་དེ་ཚོས་ཀྱི་མ་འདྲ་བ་འཛིན་གྲྭ་ག་ཚོད་ཚོགས་ཐེངས་ག་ཚོད་ཚོགས་ཡོད་འདུག་ཚོགས་ཐེངས་གསུམ་ཚོགས་ཀྱི། ཨ་ནི་ག་རེ་ག་རེ་འདུག་ཚོགས་ཐེངས་དང་པོ་དེ་ལ་ནང་ཆོས་བསླབ་ཀྱི་འདུག་ཟེར་ར། གཉིས་པ་དེ་ལ་བོད་ཀྱི་ལོ་རྒྱུས་དང་རྗེས་ལ་རྩོམ་བསླབ། ཨ་ནི་གསུམ་པ་དེ་ལ་ང་ཚོ་ལ་བོད་ཡིག་བསླབ་ཀྱི། ཨ་ནི་ཁྱེད་རང་ད་ལོ་འདི་ལ་བོད་ཡིག་སྦྱང་ཡ་ཡོང་ཡ་འདི་ཐེངས་མ་དང་པོ་ཡིན་པས་འདི་སྔོན་ལ་སླེབས་མྱོང་ཡོད། ཉི་མ་ལོ་ཡི་སླེབས་མྱོང་ཡོད། སྔོན་མ་ལོ་སྔ་མ་ད་ག་རང་རེད་ཡང་མིན་ན་འདི་སྔོན་ལ། ལོ་སྔ་མ་ད་ག་རང་། ཨ་ནི་ད་ལོ་དང་ལོ་སྔ་མ་མ་འདྲ་བ་ཁྱད་པར་ག་རེ་འདུག་སྔ་མ་ལོ་དང་ད་ལོ་གི་དགེ་རྒན་མ་འདྲ་འདུག་ཟེར་ར། ཨ་ནི་དཀའ་ལས་ཁག་ལོས་མཉམ་མ་འདྲ་འདུག་དཀའ་ལས་ད་ལོ་ཁག་འདུག་ལོ་སྔ་མ་ཁག་འདུག་ད་ལོ། ད་ལོ་ད་ཁྱེད་རང་ཡང་འཛིན་གྲྭ་ཡར་སླེབས་ཚར་ཨ་ནི་སློབ་ཚན་འདི་ཚོ་ཡང་དཀའ་ལས་ཁག་ཆགས་རེད། ཨ་ནི་ཁྱེད་རང་ཡང་ལོ་རྗེས་མ་དུས་ཚོད་བྱུང་སོང་ན་ཡང་ཡོང་གི་ཡིན་དྲན་གྱི་འདུག་པས་ཡང་མིན་ན་ག་འདྲ་རེད་དྲན་གྱི་འདུག་ལོ་རྗེས་མ་དུས་ཚོད་རག་ན་ཡོང་ནས། ཨ་ནི་ཡག་པོ་འདུག་ཡག་པོ་འདུག་ཁྱེད་རང་འཛིན་གྲྭ་འདི་གི་གཞིས་ཆགས་ལ་ཁྱེད་རང་འཛིན་གྲྭ་འདུག་ར་སློབ་གྲྭ་ལ། དེ་འཛིན་གྲྭ་ནང་རྒན་ལགས་དེ་ཚོ་གི་ཡི་གེ་བསླབ་སྟངས་དང་དེ་ལ་ང་ཚོས་ཀྱི་ཁྱེད་རང་ཚོ་ལ་ཡི་གེ་བསླབ་དགོས་ར། དེ་བར་བསླབ་སྟངས་ཁྱད་པར་མི་འདྲ་ག་རེ་འདུག་ང་ཚོའི་གི་སློབ་གྲྭ་ཕ་གི་ལ་ཡི་གེ་མང་ཆེ་བ་ཚང་མ་ཨིན་སྐད་ཐོག་ནས་བསླབ་ཀྱི་རེད་ར། ཨ་ནི་དེ་ལ་ཚང་མ་བོད་ཡིག་ཐོག་ནས་བསླབ་ཀྱི། ཡ་ཡ། ཨ་ནི་གཞན་པ་ཁྱེད་རང་སྐད་ཆ་འདྲ་བཤད་ཡོད། ཡ་ཡ། ཐུགས་རྗེ་ཆེ།